ཡ་མི་མང་ཚོ། ད་དེ་རིང་ངས་བདེན་པ་ཞིག་འདི་ཉན་ཤོག་ཨ། ད་འོས་བསྡུ་གི་བརྒྱུད་རིམ་འདི་གི་ནང་ལ། སུ་དང་སུ་འགྲན་རྩོད་འགྲོ་དགོས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད། བོད་དང་རྒྱ་ནག་གི་འགྲན་རྩོད་འདི་འགྲོ་བསྡད་དགོས། མི་མང་ཚོ་ཁས་ལེན་ཐུབ་ཀྱི་མ་རེད། ཡིན་ན་ཁས་ལེན་དགོས་བྱེད་ཀྱི་རེད། འདི་ཁས་ལེན་པ་ལ། མི་མང་ཚོ་ག་རེ་ཆགས་དགོས་ཀྱི་རེད། ཆབ་སྲིད་ཀྱི་རྨོངས་དད་ཀྱི་འོག་ནས་ཐོན་དགོས་ཀྱི་རེད། དང་པོ་དེ་ལ། ཆབ་སྲིད་ཀྱི་རྨོངས་དད་ལབ་ན་ག་འདྲ་ཅིག་ལབ་རེད། རྨོངས་དད་ལབ་བཞག་པ་དེ་དང་པོ་ཧ་མ་གོ་ཅིག་ཁས་ལེན་བཞག་པ་དེ་ལ་རྨོངས་དད་ལབ་ཀྱི་རེད། དེ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཆབ་སྲིད་ཀྱི་རྨོངས་དད་འོག་ལ། བརྒྱ་ཆ་ག་ཚོད་ཡོད་རེད་ལབ་པ་ན། བརྒྱ་ཆ་70་ཐམ་པ་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཡོད། ད་བརྒྱ་ཆ་30། བརྒྱ་ཆ་30་དེ་ནི་བརྒྱ་ཆ་15་ཅིག་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་ནས་ད་དུས་རྟག་ཏུ་ཧུར་ཐག་པ་ཐག་ཕྱིན་འགྲོ་བསྡད་དགོས་རེད། ད་བརྒྱ་ཆ་15་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་བསྡད་མཁན་དེ་གས་དེ་ཁོང་ཚོ་གི་མགོ་སྐོར་འོག་ལ་ཚུད་འགྲོ་དགོས་རེད། དེ་རེད། ད་དཔེར་ན་ཆ་བཞག་པ་ན། ངས་དེ་རིང་སྤེན་པ་ཚེ་རིང་དང་སྐྱབས་མགོན་རིན་པོ་ཆེ་གི་འཐབ་རྩོད་ཡིན་པའི་གི་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གི་རེད། ཡིན་ན་ད་ལྟ་བར་དུ། ད་དེ་བརྒྱ་ཆ་15་དེ་གི་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན་མི་གཅིག་སུ་རེད་ཟེར་ན་ཁོ་རེད་ལབ། དེ་ནི་མི་མང་ཆབ་སྲིད་ཀྱི་རྨོངས་དད་འོག་བསྡད་བསྡད་མཁན་དེ་གས་དེ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན་མི་གཅིག་ཡོད་ན་ཁོ་ལ་ལྷག་པ་དེ་སུ་ཡོད་ལབ་ནས་རྨོངས་དད་བླུགས་བཞག་དེ་རེད། ད། ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ། འཇིག་རྟེན་ངོས་ནས་བྱས་པ་ན། འུ་ཐུག་པོ་དང་ཐབས་སྐྱོ་པོ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་མི་འུ་ཐུག་ཐབས་སྡུག་ཕྱིན་པ་དང་གསལ་བོ། དེ་དང་མཉམ་པོ་ཕྱོགས་ཕྱོགས་ནས་ཉེས་དམིགས་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་དངོས་གནས། ད་ད་ལྟ། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་འགྲན་རྩོད་འགྲོ་བསྡད་རེད། བོད་དང་རྒྱ་ནག་འགྲན་རྩོད་འགྲོ་བསྡད་རེད། ཡིན་ན་ང་ཚོ་སུ་ཕྱོགས་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མི་མང་ཆེ་ཅིག་ད་ག་ཚོད་ཉེས་དམིགས་བསགས་སོང་། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་དྲིན་ཡོད་བསྡད་པ་དེ་གས་དེ། ག་པར་འགྲོ་སོང་ད། སྤྱི་བཏང་གི་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་མེད་པ་མ་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་སྙིང་དུ་བཅངས་འདུག་ཡིན་ན་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་མ་ཐུབ་པའི་རྒྱུ་རྐྱེན་ལ་བརྟེན་ནས། ད་མགོ་སྐོར་འོག་ཚུད་ནས་དེ་འདྲའི་གི་ཉེས་དམིགས་ཆེན་པོ་བསགས་འདུག་འོ་ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད་དེ་ག་འདྲས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ལོ་རྒྱུས་ལ་བྱས་པ་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན་གསུངས་ཡོད། ད་ག་ནང་བཞིན་གྱི། ལོ་རྒྱུས་ལ་བྱས་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན། ཡིན་ན་ཡང་ད་ལྟའི་གནས་སྟངས་དང་། ད་ལྟའི་དུས་ཚོད་ལ་གཞི་བཞག་ནས་ང་ཚོ་དབུ་མའི་ལམ་འགྲིག་གི་འདུག་གསུངས་བཞག་པ་ཞིག་ད་ད་ལྟ་དབུ་མའི་ལམ་གྱི་ལྟ་གྲུབ་ཅིག་འགྲོ་བསྡད་མཁན་དེ་གས་དེ། གཙོ་བོ་གཞི་བཞག་ས་དེ་ག་རེ། རང་བཙན་རེད། རང་བཙན་གྱི་ལྟ་གྲུབ་དེ་གས་ད་དེ་རྐྱང་ནི་རང་བཙན། རེད་བ། དེ་རེད། ད་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཨ་འབྲུག་ཚེ་བརྟན་གྱིས་དྲི་བ་བདུན་བརྒྱད་དགུ་བཏང་བ་རེད། མཐའ་མ་དེ་ལན་འདེབས་ག་རེ་བྱས་ཡོད་ཟེར་ན། བོད་དེ་རྒྱལ་ཁབ་ཡིན་པ་ཁས་ལེན་ཐུབ་ཀྱི་མེད་ལབ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་རེད། ཁོ་རང་བཙན་ཁས་ལེན་ཐུབ་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་རེད། དེ་གསལ་བོ་རེད། ད་ལྟའི་ཆ་ལ་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་རེད། དེ་ཡང་གསལ་བོ་རེད། ཨོ། ད་བསམ་བཏང་ད། ང་ཚོ་འདུག་ལྟ་དུས་སྤེན་པ་ཚེ་རིང་ལབ་བཞག་པ་ག་རེ་ལྟ་ཡ་རེད་དེ་རེད། ཡིན་ན་རྒྱ་མི་གཙོ་བོ་བྱས་པའི་གི་འཛམ་བུ་གླིང་གི་སྤེན་པ་ཚེ་རིང་ལབ་བཞག་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་གསུངས་བཞག་པ་དེ་ལ་ལྗིད་ཁོག་ག་ཚོད་ཡོད་པ་དེ་ཁོ་དེ་ལ་ཡོད། ག་རེ་ཟེར་ན་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་ཚོའི་དབུ་ཁྲིད་རེད། ད་ད་ལྟ་ང་ཚོའི་དབུ་ཁྲིད་སྤེན་པ་ཚེ་རིང་རེད། སྐད་ཆ་འདི་གཉིས་ལ་ལྗིད་ཁོག་ཁྱད་པར་ཡོད་མ་རེད། ཨོ། རྒྱུ་མཚན་འདི་འདྲ་ལ་བལྟས་ནས། ད་ལྟ་བར་དུ། རྒྱ་མི་གི་དབང་སྒྱུར་འོག་ལ། རྒྱ་མི་གི་ཐུབ་ཚོད་འོག་ལ། རྒྱ་མི་གི་གནོན་ཤུགས་འོག་ལ། བོད་དེ་རྒྱ་མི་ཡིན་པའི་གི་ངོ་བོ་འདྲ་ཅིག་ངོ་སྤྲོད་འདྲ་ཅིག་ཕལ་ཆེར་བརྒྱ་ལ་བརྒྱ་ཆ་60་སུ་ཐེབས་བསྡད་པ་ཅིག་རེད། ད་སྤེན་པ་ཚེ་རིང་བཤད་བཞག་པ་དེ། རྒྱ་མི་གིས་ལོ་10་གི་རྗེས་ལ་བེད་སྤྱོད་བྱས་པ་ན་བརྒྱ་ཆ་100་ནས་100་འཛམ་བུ་གླིང་གིས་ཁས་ལེན་འདུག་དེ་གསལ་པོ་རེད། རྒྱུ་མཚན་དེ་འདྲ་ཞིག་བཞག་ནས། ད་ལན་འོས་བསྡུའི་བརྒྱུད་རིམ་འདི་ནང་ནས་ ཁོ་སྐད་ཆ་དེ་ནུས་མེད་བཟོ་ཡ་གི་གོ་སྐབས་བཟང་ཤོས་དེ་རེད། སྤྱི་བཏང་གི་རྒྱལ་ཁབ་ཡོད་མཁན་བྱས་ན་ག་དུས་ཡིན་ན་ད་རྒྱལ་ཁབ་མི་མང་ཡར་ལངས་ནས་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ང་ཚོ་ལ་ལོ་5་ལ་དུས་གཅིག་མ་གཅིག་གོ་སྐབས་ཡོད་མ་རེད། ད་ལན་གོ་སྐབས་དེ་ཁྱོན་ནས་འཕྲོ་བརླག་བཏང་མ་ལོག་ཅིག་རེད། བཏང་རྒྱུ་མེད་པ་ཞིག་རེད། ད་ལན་གོ་སྐབས་དེ་འཕྲོ་བརླག་བཏང་པ་ཡིན་ན། དེ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ཡོད་ལབ་པ་དེ་རྫུན་མ་དང་མ་བུ་རེད། དེ་རེད། ད་ཁོས་བཤད་བཞག་པའི་སྐད་ཆ་དེ་ལ་ལྗིད་ཁོག་ག་ཚོད་ཡོད་རེད་ཟེར་ངས་བཤད་པ་ཁྱེད་རང་ཚོ། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་བཤད་བཞག་པ་ལ། སྤྱི་བཏང་གི་སྔོན་མ་བོད་དེ་རྒྱ་མི་གིས་ཟ་འདོད་ཡོད་པ་ཅིག་དང་ཟ་ཐུབ་པ་ཅིག་རང་བཞིན་རེད། ཡིན་པ་ནས་མཉམ་འབྲེལ་རྒྱལ་ཚོགས་ག་རེ་ལབ་ཀྱི་རེད། ཨ་མི་རི་ཀ་ག་རེ་ཅིག་རེད། ཧྥ་རན་སི། ཡུ་རོབ། དེ་གས་ག་རེ་ཅིག་ཟ་བཅུག་གི་རེད་དམ་མ་རེད་ཟེར་དྲི་བ་ཡོད། ཡིན་ན་མཐའ་མ་དེ་ཁོ་གི་རྒྱ་གར་དེ་ཁྱིམ་མཚེས་རྒྱལ་ཁབ་རེད། དེ་ལ་ད་ཁོ་ཇུས་ངན་པ་བྱས་ནས། བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་བར་དུ་ཁོ་གིས་འབད་བརྩོན་བྱས་ནས་མཐའ་མ་དེ་ལ་ཇ་ཝ་ལལ་ནེ་རུ་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་བཞག་པ་ཅིག་དང་། དེ་ནས་བྱས་ནས་ང་ཚོ་ལ་བསད་ཐུབ་ཡ་རྡུང་ཐུབ་ཡ་ཕུད་ཐུབ་ཡ་ནུས་པ་བྱུང་བསྡད་པ་ཅིག་དང་། ད་ལྟའི་ཆ་ལ་སྐད་ཆ་འདི་ལ་གཞི་བཞག་ནས་ང་ཚོ་ད་ལྟ་མྱངས་བསྡད་རྒྱུ་འདི་རེད། རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་སྐད་ཆ་དེ་ནོར་བ་ན་ནུས་པ་འདི་འདྲ་ཡོད་རེད། དེ་དུས་རྒྱ་གར་ལ་ག་རེ་རག་ཡོད་མ་རེད། ད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། ད་ལྟའི་ཆ་ལ་རྒྱ་གར་ཁོ་རང་ཚོ་ས་མཚམས་ཀྱི་དཀའ་ངལ་དེ་ཚང་མ་དེ་དུས་བཟོས་བཞག་པའི་དཀའ་ངལ་ཅིག་རེད། སྤྱི་བཏང་གི་འདི་འགྲེལ་བཤད་གཙང་མ་གཙང་རྐྱང་དེ། གནངས་ཉིན་ཡང་ན་གཞེས་ཉིན་ག་དེ་བྱུང་གི་རྒྱབ་ཐུབ་རེད། ད། འདི་ཉི་མ་གཉིས་ཀྱི་བར་ལ་ཁྱེད་རང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པའི་གི་འབད་བརྩོན་ཅིག་གནང་རོགས་གྱིས། འདི་འབོད་སྐུལ་ཞུས་པ་དང་མཉམ་དུ་ལ། ངའི་སྐད་ཆ་འདི་དེ་རིང་མ་བཤད་རང་བཤད། དེ་རིང་མ་བཤད་པས་ན་ང་མི་ཚེ་གང་ཚང་འགྱོད་པ་འོག་བསྡད་དགོས་ཡ་ཆགས་འདུག་ཁྱེད་རང་ཚོ་ཡིན་པ་ནས། དེ་རིང་ངའི་སྐད་ཆ་བཤད་བཞག་པ་དེ་ཉན་ནས། ང་ལ་འཁྲུག་པ་བརྒྱབ། ང་ལ་གང་བྱུང་མང་བྱུང་བྱེད་པའི་ལྷག་ཁྱེད་རང་ཚོ་རྒྱལ་ཁབ་དང་མི་རིགས་ལ་འགན་འཁུར། སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་དེ་དངོས་གནས་རྟོགས་ཐུབ་ནས་བྱས་པ་ན། ད་སྤེན་པ་ཚེ་རིང་ཁོ་ཁྱི་གཅིག་ལྷག་པ་གི་མཐོང་ཡ་ཡོད་མ་རེད། དེ་གསལ་པོ་རེད། ཡིན་པ་ནས་དེ། ད་ལྟ་བར་དུ་སྤེན་པ་ཚེ་རིང་སྒང་ལ་བཀོད་ཡ་གི་འབད་བརྩོན་དེ། མངའ་རིས་དང་དབུས་གཙང་མདོ་སྨད་ཀྱིས་བྱེད་ཀྱི་འདུག་ད་དེ། ཆེད་མངགས་སུ་ངས་མིང་བཏོན་ནས་བཤད་ཀྱི་ཡོད། འོ་ཡ། བཀྲ་ཤིས་བདེ་ལེགས།